མདོ་དབུས་མཐོ་སྒང་ནི་ཀྲུང་གོའི་ལྷོ་ནུབ་རྒྱུད་དུ་གནས་ཤིང་། དེའི་ནང་བོད་ལྗོངས་དང་མཚོ་སྔོན་ཞིང་ཆེན་གྱི་ས་ཆ་ཡོངས་རྫོགས་དང་། དེ་བཞིན་སི་ཁྲོན་དང་ཡུན་ནན། ཀན་སུའུ། ཤིན་ཅང་སོགས་ཀྱི་ས་ཁུལ་ཁག་ཅིག་ཚུད་ཡོད། སྤྱིའི་རྒྱ་ཁྱོན་སྤྱི་ལེ་གྲུ་བཞི་མ་20060་ཙམ་ཟིན་པ་དང་། ས་ཁུལ་མང་ཆེ་བས་མཚོ་འཕགས་4000་ལྷག་ཙམ་ཟིན་གྱི་ཡོད། མདོ་དབུས་མཐོ་སྒང་ལ་འཛམ་གླིང་གི་ཡང་རྩེ་དང་སའི་གོ་ལའི་མཐའ་སྣེ་གསུམ་པ། ཨེ་ཤེ་ཡ་ཡི་ཆུ་མཛོད་བཅས་ཀྱི་མཚན་སྙན་ཐོབ་ཡོད། དེ་ནི་རྩ་ཆེ་བའི་གདོད་མའི་སྲོག་ཆགས་ཀྱི་རང་བྱུང་འཚོ་གནས་ཁུལ་དང་། ས་མཐོའི་སྐྱེ་དངོས་རིགས་ཀྱི་གཞི་རྒྱུའི་མཛོད། ཀྲུང་གོ་དང་ཐ་ན་ཨེ་ཤེ་ཡ་ཡི་སྣོད་བཅུད་བདེ་འཇགས་སྲུང་ཡོལ་གལ་ཆེ་ཞིག་རེད། ཀྲུང་གོའི་སྣོད་བཅུད་ཤེས་དཔལ་འཛུགས་སྐྱོང་གི་གཙོ་གནད་ས་ཁུལ་གྱི་གྲས་ཤིག་ཀྱང་ཡིན་པ་རེད། འོ་ན་གཡུ་ཤོད་རི་བོ་ཆེ་ནས་ཕེབས་པའི་རིག་གནས་པ་བསོད་ནམས་ཆོས་ལྡན་ལགས་ལ། དངུལ་རྫ་ཟབ་མོ་སྒང་གི་རི་བོ་ཆེའི་རི་ཆུའི་སྐོར་གཏམ་རྒྱུད་ཅི་འདྲ་ཤོད་རྒྱུ་ཡོད་ཀྱི་རེད་ཟེར་ན། ཐེངས་འདིའི་འཆད་ཁྲིད་སྒྲོན་མེའི་ལེ་ཚན་དུ་གཡུ་ཤོད་རི་བོ་ཆེ་ནས་ཕེབས་པའི་རིག་གནས་པ་བསོད་ནམས་ཆོས་ལྡན་ལགས་ཀྱིས་དམངས་ཁྲོད་རིག་གནས་ཀྱི་མུ་འབྲེལ་འཆད་ཁྲིད་ལས་རི་བོ་ཆེ་ཡི་རི་ཆུའི་རིག་གནས་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས། སྐུ་ཉིད་ཀྱིས་གསན་གཟིགས་གནང་བར་དགའ་བསུ་ཞུ། ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འདི་ན་བཞུགས་པའི་གྲོགས་པོ་རྣམ་པ། བརྙན་འཕྲིན་མདུན་གྱི་གཟིགས་མོ་བ་ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་ཁམས་གཡུ་ཤོད་རི་བོ་ཆེ་ལ་མཉམ་དུ་འཛོམས་པའི་གོ་སྐབས་འདི་དང་བསྟུན་ནས། ངས་ཚང་མ་ལ་དེ་ནས་རི་བོ་ཆེ་གི་རི་ཆུ་གི་རིག་གནས་སྐོར་ནས་དེ་ནས་འཆད་ཁྲིད་མདོར་བསྡུས་ཅིག་བྱ་རྒྱུ་ཡིན། རི་བོ་ཆེ་ལ་དེ་ནས་ཡུལ་ལྗོངས་མཛེས་པོ། ས་ཆ་དགའ་མོ། ཡུལ་ལྗོངས་ཕུན་སུམ་ཚོགས་པ་དེ་རིགས་ཀྱི་འོག་ལ་རེད། དཔེ་ཆ་བཞག་ན་ཅི་ཟེར་ན་མིང་ལ་ཡིན་ན། བོད་ཞབས་ཞུ་གི་རིན་པོ་ཆེ་གི་མུ་ཏིག་ཟེར་བ་འདྲ་འདྲ་བྱས། བོད་ལྗོངས་ཀྱི་དེ་ནས་རི་ཧྲི་ཆུང་བ། ཁམས་པའི་མེ་ཏོག་གི་གླིང་ཕྲན། ང་ཚོའི་འདྲ་ལོ་རྒྱུས་ཀྱི་མིང་ལ་ན་ཅི་ཟེར་ན་གཡུ་ཤོད་རི་བོ་ཆེ་བ་ཟེར་འདྲ། སྒ་རི་བོ་ཆེ་བ་ཟེར་བཟོ་དང་འདྲ། གཙོ་བོ་ཆོས་ཀྱི་ཆ་ནས་བཤད་ལ་ཟེར་ན། ཡུལ་ལྗོངས་དེ་ཁོར་ཡུག་དེ་ཡིན་ན་ཅི་ཟེར་ན། མཛེས་པོ་བྱས་ཕུན་སུམ་ཚོགས་པ་བྱས། དཔེ་ཆ་ཡིན་ན་ཅི་ཟེར་ན། གདོད་མ་གི་ནགས་ཚལ་ཡིན་ན་འདྲ། ཡངས་ཤིང་རྒྱ་ཆེ་བ་གི་རྩྭ་ཐང་ཡིན་ན་འདྲ། ལྷུང་ལྷུང་དལ་བར་འབབ་པ་གི་ཆུ་བོ་ཡིན་ན་འདྲ། དེ་ལྟ་བུ་གི་ཡུལ་ལྗོངས་ཕུན་སུམ་ཚོགས་པ་བྱས་འོང་འདུག་དུས། དེ་མིང་དེ་རིགས་ཀྱི་ཐོབ་པ་དེ་རིགས་ཀྱི་རེད། དེ་ད་ཧོང་དེ་རིགས་བཤད་ཤོག་རེད། དཔེ་ཆ་ཡིན་ན་སྤྱི་ཁྱབ་ཧྲུའུ་ཅི་ཞི་ཅིན་ཕིང་གིས་ཆི་རིགས་བཤད་ཤོག་ཆི་རིགས་གསུང་བཤད་ག་འདྲ་ཅིག་ཡོད་རེད་ཟེར་ན། རི་བོ་སྔོན་པོ་དང་ཆུ་བོ་དྭངས་པོ་ནི། གསེར་གྱི་རི་བོ་དང་དངུལ་གྱི་རི་བོ་དང་ཁྱད་པར་མེད་གསུངས། དེ་གཙོ་བོ་ཅི་བཤད་ལེ་རེད། སྐྱེ་ཁམས་ཀྱི་ཁོར་ཡུག་བཟོ་རྒྱུ་དེ་ནི་རྩ་ཆེན་པོ་ཅིག་ཡིན་པ། དེའི་ཁ་ནས་བཤད་ལེ་རེད། ཡང་ཞི་ཅིན་ཕིང་ཁོ་རང་གིས་ཆི་རིགས་གསུངས་ནས་ཟེར་ན། མཚོ་བོད་མཐོ་སྒང་གི་སྐྱེ་ཁམས་ཁོར་ཡུག་སྲུང་སྐྱོབ་བྱ་བ་ནི། དེ་ནས་བོད་མི་མང་གི་ཀྲུང་ཧྭ་མི་མང་གི་དེ་ནས་འཚོ་གནས་དང་འཕེལ་རྒྱས་ལ་ཕུལ་བ་གི་ལས་གཞི་བཟང་པོ་ཅིག་ཞིག་རེད། དེ་ནང་བཞིན་གྱི་སྐྱེ་ཁམས་ཀྱི་ཁོར་ཡུག་དེ་སྲུང་སྐྱོབ་བྱ་རྒྱུ་དེ་དོན་དག་ཨང་ཆེན་པོ་ལ་བཞག་དགོས། ཞི་ཅིན་ཕིང་གིས་ཕྱོགས་ལྔ་གཞི་གཅིག་བཟོ་རྒྱུ་དེ་གི་དེ་ནི་ཐབས་ཇུས་ཆེན་པོ་ཅིག་བཏོན་འོང་ལས། དེ་ནང་ལ་དཔེ་ཆ་བཞག་ན། དཔལ་འབྱོར་འཛུགས་སྐྲུན། ཆབ་སྲིད་འཛུགས་སྐྲུན། རིག་གནས་འཛུགས་སྐྲུན། སྐྱེ་ཁམས་ཁོར་ཡུག་འཛུགས་སྐྲུན་ལ་སོགས་པ་གི་དེ་ནི། དེའི་གི་དཔལ་ཡོན་དེ་འཛུགས་སྐྲུན་བཟོ་དགོས་ལ་བཟོ་ལས་གི་དེ་ནི་བཀོད་སྒྲིག་རྒྱ་ཆེན་པོ་བྱས་ལ། དེ་ནི་དེ་ནི་སྐྱེ་ཁམས་གི་དཔལ་ཡོན་འཛུགས་སྐྲུན་བཟོ་རྒྱུ་དེ་ན་ཅི་ཟེར་ན་ལས་ཀ་དེ་ན་དོན་དག་ཆེན་པོ་ཅིག་ལ་བརྩིས་ནས། དེ་ལྟ་ལས་ན་ཐབས་ཇུས་བཀོད་སྒྲིག་རབ་དང་རིམ་པ་དེ་རིགས་ཀྱི་བཟོས་དེ་རིགས་ཀྱི་རེད། དེ་གི་དགོངས་པ་དེ་ང་ཚོ་གི་དེ་ནི་ཏང་ཨུའི་སྲིད་གཞུང་རིམ་པ་ཁག་གི་ལག་ལེན་ཡག་མོ་ཅིག་བསྟན་ནས། དེ་ནི་རི་བོ་ཆེ་ཡིན་ན་ད་ཧོང་ཅི་ཟེར་ན་དེ་ནི་ས་ཆ་དགའ་མོ་སྐྱིད་མོ་ཅིག་ཇེ་དགའ་ཇེ་སྐྱིད་དེ་རིགས་ཅིག་ལ་འགྱུར་བྱུང་བ་རེད། དེ་སྐྱེ་ཁམས་ཁོར་ཡུག་དེ་ལས་ན་ཅི་ཟེར་ན་རྩ་ཆེན་པོ་དེ་རིགས་ཅིག་བཞག་དགོས་རྒྱུ་མཚན་ཅི་རེད། ང་ཚོས་མི་སྒེར་གི་ཧ་ལམ་མི་ཤེས་དོ་མ། དཔེ་ཆ་བཞག་ན་ཅི་ཟེར་ན། ང་ཚོས་གི་ལོ་རྒྱུས་ཐོག་ནས་བལྟས་ན། གནའ་བོ་གི་དེ་ནི་རྒྱལ་ཁབ། ཤེས་རིག་དཔལ་ཡོན་དར་བ་གི་རྒྱལ་ཁབ། དཔེ་ཆ་བཞག་ན་ཅི་ཟེར་ན་ང་ཚོ་གི་ཀྲུང་གོ་རྒྱལ་ཁབ་རེད། རྒྱ་གར་རེད། དེ་ནས་ཨའི་ཇི་རེད། པ་པི་ལོན་རེད་ལ་སོགས་པ་ཕྱི་རྒྱལ་ཁབ། གནའ་བོ་གི་དེ་ནས་དཔལ་ཡོན་དར་སྔ་བ་གི་དེ་ནས་རྒྱལ་ཁབ་ཆེན་པོ་བཞི་རེད། དེའི་གི་རིག་གནས་དེ་མང་ཆེ་ས་དེ། འདི་ཀྲུང་ཧྭ་རེད། སྤྱི་ཚོགས་འཕེལ་རྒྱས་འགྲོ་རྒྱུ་དེ་གཙོ་བོ་ག་ནས་ག་ན་རེད་བར་ཟེར་ན། ཆུ་བོ་ཆེན་པོ་ཐམས་ཅད་ཀྱི་འགྲམ་རྒྱུད་ལ་ཆགས་པ་རེད། དཔེ་ཆ་བཞག་ན་ཉི་ལོ་གི་ཟེར་ཡ་འདྲ། ང་ཚོ་ཀྲུང་གོ་གི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དེ་ནས་རྨ་ཆུ་རེད། འབྲི་ཆུ་རེད་ལ་སོགས་པ་དེའི་གི་ཆུ་རྒྱུད་ལས་ན་དེ་ཅི་ཟེར་གྲོང་པ་ཆེན་པོ་ཆགས་ནས་ཤེས་རིག་དཔལ་ཡོན་དེ་ནས་ཡར་རྒྱས་ཆེན་པོ་ཅིག་སོང་རེད། བོད་ནས་བཤད་ན་ཅི་ཟེར་ན་ལྷོ་ཁ་གི་ཡར་ཀླུང་གཙང་པོ་གི་འགྲམ་རྒྱུད་རེད། དེ་ལྟ་བུ་གི་དེ་ཅི་ཟེར་ན། ཆུ་བཟོ་རྒྱུ་དེ་འོ་ན་ཚེ་སྲོག་དེ་ཡོད་པ། ཚེ་སྲོག་དེ་འཚོ་གནས་བཟོ་ཐུབ་མ་མ་བྱན་འཕེལ་རྒྱས་བཟོ་ཐུབ་མ་དེ་རིགས་ཀྱང་ནི་དེ་ནི་སྐྱེ་ཁམས་ཁོར་ཡུག་ལ་ཡིན་གཅིག་མིན་གཅིག་གི་འཛུགས་སྐྲུན་བཟོ་དགོས་བཟོ་ལས་ཀྱི་ཐབས་ཇུས་དམིགས་ཚད་དེ་རིགས་ཀྱི་བཏོན། དེ་རིགས་ཀྱི་རེད། དེ་ང་གི་རི་བོ་ཆེ་ལས་དཔེ་བཞག་ནས་བཤད་ན་ཅི་ཟེར་ན། རྒྱ་ཆེ་ས་ནས་བཤད་ན་རི་བོ་ཆེ་བཟོ་རྒྱུ་དེ་ནི། འོ་མདོ་ཁམས་སྒང་དྲུག་ནང་ནས་རྔུལ་ཆུ་དང་རྫ་ཆུ་གི་བར་ལ་ཆགས་ཐུབ་ཀྱི་དངུལ་རྫ་ཟབ་མོ་སྒང་བཟོ་རྒྱུ་མིང་དེ་རིགས་ཀྱི་ཐོག་ལ་རེད། གཞན་ཡང་གི་མདོ་ཁམས་ཕྱུགས་དྲུག་བཟོ། ཕྱུགས་དྲུག་བཟོ་རྒྱུ་དེ་ཅི་ཟེར་ན་སྐྱེ་སྔོན་མོ་ནས་ཀྱི་ཕྱུགས། སྔོ་ནག་མ་ཤིང་གི་ཕྱུགས། སྐྱེ་སྔོན་མོ་ནས་ཀྱི་ཕྱུགས་བཟོ་རྒྱུ་དེ་ཅི་ཟེར་ན་ས་ཆ་དེ་ན་ནི་ནས་ཟ་འབྲུ་རིགས་དེ་ན་ཡག་མོ་རག་པ། ལོ་ཏོག་ལེགས་པོ་རག་པ། དཔེ་ཆ་བཞག་ན་ངང་རྒྱ་རྒྱུ་རེད། ལྕགས་ཟམ་ཁ་གི་སྐྱེ་གི་ གཅིག་གྱུར་རེད་ལ་སོགས་པ་དེ་ན་གཅིག་གཅིག་རྒྱ་སྒྱུར་ལ་དེ་ནི་འགྲོ་རེ་དྲང་མོ་ར་ལས། སྔོན་ནང་མ་ཞིང་ཆུ་དང་ཅི་དང་རོགས་ཀྱི་ས་ཆ་དེ་ལ་འདི་ཅི་ཟེར་ན་ཡོད་རྒྱུ་དེ་ཡིན་ན་རྩྭ་རྩི་ཤིང་རེད། ཤིང་ནགས་རེད་ལ་སོགས་པ། མེ་ཏོག་རེད་ལ་སོགས་པ་ཕུན་སུམ་ཚོགས་པ་ཡོད་པ། དེ་རིགས་ཅིག་གི་ང་ཚོ་ནི་མིང་དེ་རིགས་ཅིག་ཡོད་ལེ། དེ་དེ་རིགས་ཅིག་ཡོང་དུས་ང་ཚོ་གི་མི་ཐམས་ཅད་ཀྱི་དེ་ལ་སྲུང་སྐྱོབ་ཡག་མོ་ཅིག་བཟོ་ཤོག་ལེ་རེད། ཅི་ནས་ཅི་ཟེར་ན་རྒྱལ་ཁབ་ཀྱི་སྲིད་ཇུས་རབ་དང་རིམ་པ་ལག་ལེན་བསྟར་ནས། ཨོ་ཤིང་ནགས་སྲུང་མ་རེད། རྩྭ་སྲུང་མ་རེད། ཁོར་ཡུག་སྲུང་སྐྱོབ་བཟོ་མ་རེད། ཆུ་བོ་སྲུང་སྐྱོབ་བཟོ་མ་རེད་གི་མི་སྣ་མང་བོ་ཅིག་རྒྱལ་ཁབ་ཀྱི་བཀོད་སྒྲིག་བཟོས། དེ་ཡས་ཀྱི་འགན་ཡག་མོ་ཁུར་ནས་སྲུང་སྐྱོབ་བཟོ་ཤོག་རེད། གཞན་ཡང་གི་ང་ཚོ་གི་སྲོལ་རྒྱུན་གྱི་ཐོག་ལ་ཅི་ཟེར་ན། ད་གནས་རི་དང་གནས་མཚོ་དེ་ཡས་ལ་ཡིན་ན་སྲུང་སྐྱོབ་ཡག་མོ་བཟོ་གི་རེད། དེ་ཡས་ལ་སྲུང་སྐྱོབ་ཡག་མོ་མ་བཟོས་ན་དེ་ནི་ཕོག་ཐུག་འགྲོ། རང་ལ་ཡིན་ན་ཕམ་ཁ་རག་གྱོང་རག་ཆག་སྒོ་འོང་རེད་ཟེར། ད་འོང་དེ་རེད་རེད་རེད། རྒྱལ་ཁབ་ཀྱི་དེ་རེད་བཟོ་ཤོག་ལེ། ཁོར་ཡུག་སྲུང་སྐྱོབ་ཡག་མོ་མ་རེད་ན་རང་བྱུང་ཁམས་ཀྱི་རང་ལ་ཅི་ཟེར་ན་ཆག་སྒོ་འབྱུང་རེད་ཟེར། ཆག་སྒོ་ཆེ་རེ་འབྱུང་ཟེར་ན་ཆུ་ལོག་རེད། རི་ཆུ་རུད་རྒྱུག་རྒྱུ་རེད། རི་ཉིལ་རྒྱུ་རེད་ལ་སོགས་པ་དེ་ནི་མ་ག་གནོད་འཚེ་མང་བོ་ཅིག་ཕོག་ཤོག་ལེ་རང་། ད་རོགས་ཅིག་ལྟ་གི་དེ་ན་ཅི་ཟེར་ན་ནགས་ཚལ་དེ་ན་ཇེ་མཐོ་ཇེ་མཐོ་ཟེར་འདྲ། སྲོག་ཆགས་དེ་ཇེ་མང་ཇེ་མང་ཟེར་ད་དེ་འདྲ་ཅིག་རེད། དེ་ངེད་ཀྱི་ཁོར་ཡུག་སྲུང་སྐྱོབ་ཀྱི་ཆ་ནས་བཤད་ན་ང་ཚོའི་གི་ལུགས་སྲོལ་བཟང་པོ་དེ་ན་དེ་རང་རྒྱུན་འཛིན་པས། དཔེ་ཆ་བཞག་ན་གནས་རི་གི་རྩ་ལ་བརྩི་དུས། ཨོ་གནས་རི་དེ་ལ་ཡིན་ན་ཅི་ཟེར་ན་ཨོ་ད་ལ་ཕོག་ཐུག་གཏོང་ལ་མ། དེ་གི་ས་ནས་ས་བརྐོ་ལ་མ། རྡོ་སློག་ལ་མ། ཤིང་བཅད་ལ་མ། འཛུལ་རི་ང་ཚོའི་གི་ལུགས་སྲོལ་དེ་རེད་ལ། ཆུ་བོ་འདྲ་དེ་ཡིན་ན་ཆུ་གཙང་པོ་དེ་ག་ལ་ཡིན་ན་བཙོག་པ་འདོན་ལ་མ། དེ་ནང་བཞིན་གི་ཆུ་མགོ་དེ་དཀྲོག་ལ་མ། དེ་རེ་བས་སུ་ན་ཀླུ་ལ་ཕོག་ཐུག་འགྲོ་རེད། དགྲ་ལ་ཕོག་ཐུག་འགྲོ་རེད། རང་ལ་གནོད་འཚེ་འབྱུང་མི་འདུག་དེ་རིགས་ཀྱི་ལུགས་སྲོལ་ཡག་མོ་དེ་ད་ཧོང་གི་རྒྱུན་འཛིན་དེ་རིགས་རེད། དེ་ནི་ས་ཆ་གང་མ་མ་བྱེད། ད་ཧོང་མུ་མཐུད་ནས་གནས་བསྡད་པ། ད་གི་ལུགས་སྲོལ་ཡ་རབས་ཀྱི་འོ་རང་། དཔེ་ཆ་ཡིན་ན་ཆ་ཟེར་ན་ང་གི་གནས་རི་ཆེན་པོ་དེ་ཡིན་ལ་ཡིན་ན་ཕལ་ཆེར་འཛུལ་དུ། གནས་རི་དེ་ནང་ན་ལྷ་བཞུགས་བསྡད་པ་ཟེར་ཡང་འདྲ། མི་གཅིག་བཞུགས་བསྡད་པ་བཟོ་དང་འདྲ་ཆེ། དཔེ་ཆ་ཡིན་ན་ཁ་ཤས་ཀྱི་ནང་དུ་ཆ་ཟེར་ན་ཡུལ་ལྷ་སྲུང་མ་ཟེར་ཡང་འདྲ་ན་དེ་ཡུལ་ཁམས་དེ་ཡིན་ན་སྲུང་སྐྱོབ་བཟོ་མི་གི། ད་རྒྱལ་པོ་བཟོ་དང་འདྲ་འཛིན་ན་འདྲ། མི་དཔའ་བོ་བཟོ་དང་འདྲ་ཡིན་ན་འདྲ། དེ་ལྟ་བུ་ཅིག་ཡོད་བསྡད་པ་བཟོ་དང་འདྲ། ཁ་ཤས་ཀྱི་གནས་རི་ཁ་ཤས་ཁ་ཤས་ལ་ཆ་ཟེར་ན་ལྷ་ཆེ་རེ་མ་ངེས་བཞུགས་དོ་རེད་ཟེར་ཡང་འདྲ་བཟོ། དེ་ལ་ཕར་གཏོར་བརླག་གཏོང་རྒྱུ་གཏོར་བཤིག་བཟོ་རྒྱུ་ཕར་ཞོག་དེ་ལ་ཕྱག་བས་སྐོར་ར་བས། དེ་ལ་བརྩི་འཇོག་བཟོ། དེ་ལ་གུས་བཀུར་བཟོ། དེ་ལ་སྲུང་སྐྱོབ་བཟོ། ཐ་ན་མཆོད་པ་ཕུལ་ལ་སོགས་པ་དེ་ལྟ་བུ་ཡིན་ན་ཆ་ཟེར་ན་གལ་ཆེན་པོ་རྩ་ཆེན་པོ་དེ་རིགས་ཅིག་ལ་བརྩིས་ནས། དེ་ནི་ང་ཚོ་གི་དེ་ནི་ཁོར་ཡུག་བཟང་པོ་དེ་རིགས་ཅིག་བོད་མཐོ་སྒང་གི་ཁོར་ཡུག་བཟང་པོ་ཅིག་ང་ཚོ་གི་ལུང་པ་འདི་ཡིན་ན་འདྲ། ལུང་པ་གཞན་དག་གི་བར་མ་མཚུངས་ཡིན་ན་འདྲ། གང་ལྟར་མཚོ་བོད་མཐོ་སྒང་དེ་ཡིན་ན་ཆ་ཟེར་ན་ཡག་མོ་མ་ཅིག་ཉར་ཚགས་ཡག་མོ་ཅིག་བཟོས་པ་རེད། དེ་ཞི་ཅིན་ཕིང་གིས་དེ་རིགས་གསུངས་པ་རེད། མཚོ་བོད་མཐོ་སྒང་གི་ཁོར་ཡུག་སྲུང་སྐྱོབ་ཡག་མོ་བཟོས་ནས་འདི་ཆ་ཟེར་ན། ཀྲུང་གོ་ཙམ་དུ་མ་ཟད་འཛམ་གླིང་གི་ཁོར་ཡུག་སྲུང་སྐྱོབ་ཀྱི་གཙུག་རྒྱན་ལྟ་བུ་ཞིག་ལ་འགྱུར་བ་བཟོ་དགོས་ཚུལ་ལ་དེ་རིགས་ཀྱི་བཀའ་སློབ་རིམ་པ་དེ་རིགས་ཀྱི་དཔེར་ན་ང་ཚོ་ལ་ལས་འགན་དེ་རིགས་ཀྱི་སྤྲད་ལེ་རེད། བོད་ལྗོངས་ཆབ་མདོ་གྲོང་ཁྱེར་གཡུ་ཤོད་རི་བོ་ཆེ་ནི་གནམ་གཤིས་དྲོ་གྲང་མཉམ་ཞིང་རི་ཀླུང་ཀུན་ཏུ་དྭངས་གཙང་གི་ཆུ་བོ་འབབ་ཅིང་རྩི་ཤིང་མེ་ཏོག་རྒྱས་པས། དེང་སང་བོད་ལྗོངས་ཤར་ཕྱོགས་ཀྱི་མུ་ཏིག་དང་བོད་ལྗོངས་ཀྱི་སྲིན་བལ་རྩེར་ཕྱུང་བ་ཁམས་པའི་མེ་ཏོག་གླིང་ཞེས་ཡོངས་སུ་གྲགས། འོ་ན་གཡུ་ཤོད་རི་བོ་ཆེ་ལ་རི་སྔོ་ལྗང་དང་ཆུ་དྭངས་མའི་རིག་གནས་ཅི་འདྲ་ཡོད་རྒྱུ་རེད་ཟེར་ན། དེ་གཞན་ཡང་ང་གི་ཆུ་བོ་གི་ངོས་ནས་བཤད་ན་ང་ཚོ་ད་རེས་བཤད་རྒྱུ་དེ་རེད་རེད། ཨོ་རེད། བྱས་ནས་རྒྱ་ཆེ་ས་ནས་བཤད་ན་རྒྱལ་མོ་རྔུལ་ཆུ། གཞན་ཡང་གི་འབྲི་ཆུ་ཟེར་ཡང་འདྲ། རྫ་ཆུ་ཟེར་ཡང་འདྲ། ང་ཚོ་ཆབ་མདོ་གྲོང་ཁྱེར་གྱི་རྒྱབ་ནས་ཕར་འབབ་ནས་གཙང་པོ་གསུམ་བཟོ་རྒྱུ་དེ་དེ་རེད་ཧོ། དེ་གི་ཁོ་གི་མེ་ཏོག་གི་གླིང་ཟེར་བ་དེ་དེ་བཤད་ཟེར་ན་དེ་ནི། དེ་གི་ས་ཆ་དེ་ནི་མེ་ཏོག་གི་ཡུལ་ཁམས་ལྟ་བུ། ས་ཆ་མཛེས་མོ་དགའ་མོ་ཅིག་ཡོད་པ་དེ་གི་མིང་དེ་ངེད་ཀྱི་ལ། ཁམས་པའི་གི་མེ་ཏོག་གླིང་ཟེར་ན་འདྲ། གཙང་གསུམ་གི་མེ་ཏོག་གླིང་ཟེར་ཡང་འདྲ། དེ་རིགས་ཀྱི་ལྟ་བ་ལས། དེ་ངེད་ཀྱི་ནང་ཁུལ་ངོས་ནས་བཤད་ན་ཆ་ཟེར་ན་ངེད་ཀྱི་ལ་ཆུ་བོ་ཆེན་པོ་གསུམ། དཔེ་ཆ་བཞག་ན་སྐྱིད་ཆུ། འབྲི་ཆུ། སྐྱིད་ཆུ། དེ་གི་ཆུ་བོ་ཆེན་པོ་གསུམ་གི་རྒྱུད་ལ་ང་ཚོ་གི་གྲོང་པ་མང་ཆེ་ས་དང་། དེ་ཞིང་ལས་ཡིན་ན་འདྲ། འབྲོག་ལས་ཡིན་ན་འདྲ། འཕེལ་རྒྱས་ཆེན་པོ་དེ་རིགས་ཀྱི་བྱུང་བ་ལས་རེད། དཔེ་ཆ་བཞག་ན་ང་གི་འབྲི་ཆུ་ལྟ་བུ་ཆ་བཞག་གི་དེ་ན། ཕྱོགས་གཅིག་ནས་བྱང་སྤུ་ཐོག་ཁ། བྱང་སྤུ་ཐོག་ཁ་རྫོང་ལ་མེད་སྟེང་ཆེན་གི་སྤུ་ཐོག་ཁ་ནས་ཚུར་འབབ། སྤུ་ཐོག་ཁ་གི་ཆུ་དེ་ཨ་ནི་ཐག་ཉེ་ཐང་གི་རི་བོ་ཟེར་ན་འདྲ་གང་ལྟར། ཨོ་རེད། སྟེང་ཆེན་གི་གངས་རི་ཆེན་པོ་ཅིག་ལ། ཨོ་ད་དེ་མིང་བྲིས་མ་རེད། དེ་ནས་ཕར་བབས་ནས་དེ་སྤུ་ཐོག་ཁ་གི་མཚོ་དེ་ཚུར་བབས་ནས་ང་གི་ཁྲ་མོ་གླིང་ནས་ནི། དེ་ནས་བར་གངས་གཟིག་ཕར་བརྒྱུད་ཕར་བབས། གཞན་ཡང་གི་དེ་ནས་ཆ་ཟེར་ན། ང་ཚོ་གི་གཟི་བརྗིད་ཀྱི་མདུན་ནས་གངས་ཀྱི་ཆུ་དེ་ཤོར་ནས་དེ་ནས་ཕར་བབས། དེ་གཟི་གཞུང་ནས་ཆུ་ཚུར་བབས། དེ་རིང་བས་ནས་དེ་རིང་བས་ནས་དེ་མར་མར་མར་བབས་ན། ཐ་མ་མེར་དྲ་ཡབ་ང་གི་ནི་སེ་ཆུ་རྫོང་ར་ཧོ་དེ་རྫ་ཆུ་ལ་འབབ་འགྲོ་བ། གཞན་ཡང་གི་དེ་ནས་རྫ་ཆུ་གི་ཆུ་ལག་སྐེ་གཞུང་ནས་ཕར་བབས་དོ། ཁྲ་མོ་གླིང་དང་། རྫ་དང་བ་ཤ་ནས་ཕར་བབས་དོ་གི་ཆུ་བོ་རེད། དེ་གི་ཆུ་འགོ་གཙོ་བོ་དེ་བྱས་ཏེ་ང་གི་དེ་སྟེང་ཆེན་དང་རི་བོ་ཆེ་གི་ས་མཚམས་ཟེར་ཡང་འདྲ། རི་རྒྱུད་དེ་ནི་ཐོག་ཏུ་རུ། དེ་གཞན་ཡང་གི་སྐྱིད་ཆུ་ཆུ་ཆེན་མོ་དེ་སྐྱིད་ཆུ་རྫོང་རྒྱུ་དེ། དང་པོ་ལྕགས་ཟམ་ཁ་གི་རྒྱུད་ནས་སྐྱིད་ཆུ་རྫོང་ལ་རེད། མེ་ལ་རྩ་རྫོང་ངོམ་ཆུ་རྫོང་ལ་རེད། དེ་གི་རྒྱུད་ལ་ཡིན་ན་སྟོད་ཀྱི་ལྕགས་ཟམ། སྐྱིད་སྨད་ཀྱི་ལྕགས་ཟམ་རྫོང་ལ་དེ་ལ་ལུང་པ་རྒྱ་ཆེན་པོ། དེ་ནས་དགོན་པ་རྒྱ་ཆེན་པོ་ལྕགས་ཟམ་དགོན་པ་ཟེར་ཡང་འདྲ་དང་ནི་སྟེང་དགོན་པ་ཟེར་ཡང་འདྲ། དགོན་པ་མང་བོ་ཅིག་ཆོས་རིག་གནས་དར་རྒྱས་ཆེ་ས་གི་ལུང་པ་དེ་རུ་རྒྱ་ཆེན་པོ་ཅིག་ཆགས་བསྡད་རེད། དེ་གི་རྒྱུད་ལ་ཡིན་ན་དེ། མེ་ལ་ཕར་ཚ་ཟེར་ན་ངོམ་ཆུ་རྫོང་། ངོམ་ཆུ་རྫོང་རྒྱུ་དེ་ཆི་ཟེར། ངོམ་རྫོང་རྒྱུ་དེ་མོ་དེ་ཡི་དྭགས་ལ་ངོམ་ཆུ་ཚོ་གི་ས་ཆ་ཅན་ཡིན་ཟེར། ཆི་ངོམ་རྒྱུ་ཟེར་ན་དེ་ལ་ཡིན་ན། ལོ་ཏོག་ཕུན་སུམ་ཚོགས་པ། ལོ་ཡག་མོ་རག་ནས་ཡག་མོ་རག་དེ་གཞན་ཡང་ཆེ་ས་ཆེ་ཁ་ནས་ཡོད། ཐོན་ཁུངས་ཁ་ནས་ངོམ་རྒྱུ་མ་ལ་ངོམ་ན་ཆེ་ས་ད་དོ་ས་འོ་སང་སང་གི་དེ་རིགས་ཅན་ཡིན་དུས་ནས་དེ་ཆུ་བོ་ཆེན་པོ་དེའི་སྐད་ན་དེ་ང་ཚོ་སྲུང་སྐྱོབ་བཟོས་བསྡད་པ་དེ་རིགས་ཅན་རེད། དེ་ཆུ་བོ་རེད། ཆུ་བོ་དེ་དག་གི་འབྱུང་ཁུངས་དེ་ག་ན་ཐོག་ཏུ་འོ་རེད་ཟེར་ན། རི་ཆེན་པོ་གངས་རི་ཆེན་པོ་དེ་ཡི་ཐོག་ཏུ་རེད། དཔེ་ཆ་ན་བོད་གངས་ཅན་གྱི་ལྗོངས་བཟོ་རྒྱུ་དེ་མཚོ་བོད་མཐོ་སྒང་བཟོ་རྒྱུ་དེ་གི་ཕྱོགས་ནས་ཕྱོགས་བཞི་ལ་བར་འགྲོ་འདུན་མ་གི་ཆུ་བོ་ཆེན་པོ་མང་པོ་ཅིག་དཔེ་ཆ་བཞག་ན་སྟོད་ཀྱི་མངའ་རིས་སྐོར་གསུམ་ལ་སོང་ན་ཁ་འབབ་ཀྱི་ཆུ་བོ་ཆེན་པོ་བཞི་བཟོ་རྒྱུ་དེ་རྨ་བྱ་ཁ་འབབ་དང་གླང་ཆེན་ཁ་འབབ་ཟེར་བ་གི་ཆུ་བོ་ཆེན་པོ་བཞི་བ་རེད། ད་གི་རྒྱ་གར་གི་ཕྱོགས་སུ་བབས་པ་ཡིན་ན་འདྲ། ག་ད་ཡར་ཀླུང་གཙང་པོ་དེ་ནས་མར་བབས་འོང་དུས་དེ་གི་ཆུ་བོ་ཆེན་པོ་བཞི་བ་རེད། དེ་ནས་སྨད་ལ་བཤད་ན་ད་འོང་ན་འབྲི་ཆུ་རེད། རྫ་ཆུ་རེད། ལ་སོགས་པ་གི་ཆུ་བོ། ཆུ་བཞི་སྒང་དྲུག་བཟོ་རྒྱུ་གི་ཆུ་བོ་ཆེན་པོ་མང་པོ་ཅིག་ཆུ་འགོ་མང་ཆེ་ས་དེ་མཚོ་བོད་མཐོ་སྒང་ཐོག་ཏུ་རེད། མཚོ་བོད་མཐོ་སྒང་ལ་ཆུ་བོ་ཆེན་པོ་དེ་ཆི་ཟིག་འབྱུང་གནས་ཟེར་ན་དེ་ནི། ས་ཆ་འདི་ན་ཆི་ཟེར་ན་འཛམ་བུ་གླིང་གི་གཙུག་རྒྱན་ལྟ་བུ་ཅིག་རི་མཐོན་པོ་གནམ་གྱི་ཀ་བ་ལྟ་བུ་མང་པོ། གངས་སྐམ་པོ་གི་སྟེང་དུ་དུ་དེ་ཆ་གི་གངས་རི། ལོ་ངོ་སྟོང་ཕྲག་མང་པོ་ལ་མ་ཡུལ་ཐོག་གི་འཁྱགས་རོམ་ཆེན་པོ་ཆགས་འདུག་དེ་ཁ་ན་ཆུ་གསོག་འཇོག་སྤྲ་མོ་བཟོ། དེ་ཆ་གི་ན་དགུན་ཁ་ཁ་བབས་ཡོང་དུས་ཆུ་དེ་ཤ་ཁ་དེ་ཕར་འཁེངས་ནས་ཆར་པ་ལ་འགྱུར། དེ་དབྱར་ཁ་ཚ་བ་ཆེ་ཡི་སྐབས་སུ་དེ་གངས་ཆུ་དེ་བྱུང་ནས་དེ་ནི་བབས་ནས་ཆུ་བོ་གི་བང་མཛོད་ལྟ་བུ། ཡར་ཀླུང་གི་ཆུ་བོ་གི་བང་མཛོད་ལྟ་བུ་དེ་རེད་རོ། དེ་སྟེང་དུ་ཆུ་བོ་གཙོ་བོ་ཆེ་ཡ་དེ་ག་ནས་འོང་གི་འདུག་ཟེར་ན་རི་དེ་ལ་འོང་གི་འདུག་དེ་ནས་རི་སྲུང་སྐྱོབ་བཟོ་དགོས་ས་ད་ཆུ་སྲུང་སྐྱོབ་བཟོ་དགོས་ས་ད། རི་བོ་སྲུང་སྐྱོབ་མ་བཟོ་ན་ཆུ་བོ་གི་འབྱུང་ཁུངས་མེད་ལེ་འགྲོ། ཆུ་བོ་མེད་ལེ་རེད་ཟེར་ན་ང་ཚོ་གི་སྲོག་ཆགས་རྩི་ཤིང་ལ་སོགས་པ་དེ་སྐམ་ནས་དེ་ནས་ཚེ་སྲོག་མ་རྩ་མེད་ལེ་འོང་ནས་དེ་ནས་ང་ཚོ་གི་ས་གོ་ར་སྔོ་རི་མ་བཟོ་རྒྱུ་རེད་དེ། འོ་དེ་ལ་འཇིག་ཉེན་ཆེན་པོ་ཅིག་ཐོན་འགྲོ་བ་དེ་ལྟ་བུ་རེད། དེ་དེ་རེད་ཀྱི་རེད། ད་ཆུ་བཤད་ཚར་དེ། དེ་དེང་སང་རི་བཤད་རྒྱུ་ན་ད་ང་ཚོ་གི་རི་བོ་ཆེ་ལ་ད་མི་དེ་གཞན་དག་ལ་ངོ་སྤྲོད་བཟོ་རྒྱུ་བ་གི་རི་ཆེ་འདྲ་ཅིག་འོ་རེད་བསམ་བསམ་བསམ་ནོ་དེ་རེད་ཀྱི་འོ་དགོས་ཀྱི་རེད། རི་ཆེན་པོ་ཡེ་འདྲ་འོ་དུ་འོ་ལེ་ཡིན་ཟེར་ན་འོ་རེད། དཔེ་ཆ་བཞག་ན་ཆི་རེད་ག་འོ་རེད་ཟེར་ན། ང་ཚོ་གི་ན། ཞེ་སྡང་གི་ཞེ་ན་ཅེ་ད་ཡ་འོ་རེད། དེ་ནས་མདོ་ཁམས་ཀྱི་དེ་ནས་རྒྱལ་ཆེན་18། རྒྱལ་ཆེན་18་དུ་ཅིག་དེ་གི་རི། རྒྱལ་ཆེན་18་དུ་ཅིག་གི་རི་བོ་དེ་ང་ཚོ་ཚ་ན་གཟི་བརྗིད་ཡིད་བརྗིད། ང་བརྗིད། དགའ་བརྗིད་ཟེར་ཡ་འདྲ་དེ་ལྟ་བུ་གི་རི་བོ་མང་བོ་ཅིག་རི་བོ་ཆེ་ལ་ཡོད་བསྡད་པ། ངོ་རྒྱལ་ཆེན་18་དུ་ཅིག་དེ་གི་རི་བོ་དེ་རི་བོ་མང་བོ་ཅིག་རི་བོ་ཆེ་ཐག་ཏུ་རི་ཡེ་འདྲ་བོ་དང་དེ་རེད་ཅེས་པ་རེད། ད་ཅི་རེད། གཞན་ཡང་གི་ང་གི་སྲིད་པ་ཆགས་པ་གི་ལྷ་དགུ་བཟོ་རྒྱུ་དེ་ག་འོ་རི་བོ་ཆེན་པོ་དགུ་ལས། སྲིད་པ་ཆགས་པ་གི་ལྷ་དགུ་བཟོ་རྒྱུ་གི་རི་བོ་དེ་ན། མདོ་ཁམས་གི་མཚོ་བོད་མཐོ་སྒང་གི་དེ་སྟོད་སྨད་སྐོར་ར་ག་ས་ཆགས་དུ་ཐོག་གི་གནས་རི་ཆེན་པོ་གྲགས་ཅན་དེ་རིམ་པ་དགུ་ལ་བརྩི་ཆོག་ལས། དཔེ་ཆ་གི་ན་ཡབ། ཧོ་དེ་གུང་རྒྱུད་དེ་ལ་ན་བུ་དགུ། ཡར་ལྷ་ཤམ་པོ་ཟེར་ཡ་འདྲ། བྱང་གི་གཉན་ཆེན་ཐང་ལྷ། ཤར་གྱི་རྨ་ཆེན་སྤང་ར། ཇོ་བོ་བཞུགས་ཆེན་དུང་ར། ང་ཚོ་ཡེ་ཤུ་རི་བོ་ཆེ་གི། ཨོ། ཡེ་ཤུ་གི་གཡུལ་རྒྱལ། ད་འོ་ད་ང་གི་དམག་དཔོན་བཟོ་རྒྱུ་དེ་རེད། ཨོ་ཇོ་བོ་གཡུལ་རྒྱལ་ཟེར། ཇོ་བོ་གཡུལ་རྒྱལ། ཇོ་བོ་གཡུལ་རྒྱལ། ད་འོ་ད་སྲིད་པ་གི་ཆགས་པ་གི་ལྷ་གི་བཟོ་རྒྱུ་དེ་གི་གྲས་ལ་ཆགས་དུ་ཐུག་རེད། དེ་དམག་དཔོན་བཟོ་རྒྱུ་འདི་འདི་སྟོབས་རྫུ་འཕྲུལ་རེ་རྩ་ཡིན་ན་འདྲ་སྐོར་ར་ག་ས་ནས་དེ་ནི། ཡུལ་ཁམས་འདི་ལ་ན་ཅི་ཟེར་ན་སྲུང་མ་ཡེ་འདྲ་བྱེད་ཅེས། རི་རྫ་རི་རྫིག་པོ་མ་བྱེད། གངས་རི་གི་སྟོང་འདས་པ་བྱེད་འོ་རེ་ཧོ་ཐམས་ཅད་ཀྱི་ཤེས་ལེ་རེད། རི་དེ་ལ་ན་ཅི་ཟེར་ན་དེ་ནི། རྩྭ་གྲོ་དང་མང་པོ་འདྲེན་ས། རི་ཕན་ཚུན་བར་ལ་ན་ཅི་ཟེར་ན་དགྲ་རྒྱལ་རི་བའི་ས་མང་པོ་ཅིག་བཤད་རྒྱུ་ལེ་རེད། རི་དེ་ག་ཡིན་ན་ཅི་ཟེར་ན་གཞན་ཡང་གི་གཏམ་རྒྱུད་སྙན་པོ་མ་མང་པོ་ཅིག་བཤད་རྒྱུ་ལེ་རེད། དཔེ་ཆ་བཞག་ན་དཔེ་མཚོན་ཙམ་བཤད་ན། རི་བོ་ཆེ་གི་དམག་དཔོན་གཡུལ་རྒྱལ་བཟོ་རྒྱུ་དེ། ཐུང་ཙེ་མནའ་མ་ལེན་ཡིན་རྒྱ་ནག་ལ་སོང་། རྒྱ་ནག་ལ་སོང་ནས་རྒྱ་ནག་ནས་བུ་མོ་མཛེས་མ་སོང་ཡར་ཁྲིད་ནས་ཡར་བཙལ་འོང་དུ་རེད། ཡར་ཁྲིད་དུས་ཡར་ལངས་བཙལ་འོང་དུས་མར་གྲུ་གུ་ལ་བཙལ། གྲུ་གུ་ལ་བཙལ་འོང་དུས་གྲུ་གུ་ཙོག་རི་གི་བུ་དང་ཧོ། ཨོ་རེད། དེའི་ཤང་དུ་བཅས་བུ་མོ་བཤད་ཡ་མ་བཅས་བུ་མོ་དང་ཧོ་རི་དེ་ལ་བུ་མོ་བཟོ་ལེ་རེད། ད་ཡར་ཁྲིད་ནས་མཉམ་པོ་ཡར་རྒྱག་འོང་དུས་བུ་མོ་བཞི་ཙམ་ཡར་ཁྲིད་རྒྱག་འོང་དུས། དེ་དེའི་ཤང་བཟོ་རྒྱུ་དེ་ན་ཞེ་སྡང་ལངས་ཏེ། ད་དེ་བུ་མོ་ཁྲིད་མ་བྱས་ནས་ཡར། རི་བོ་སྤུན་བདུན་བཟོ་ལེ་དེ་སྤུན་བདུན་དེ་ང་། སྤུན་བདུན་དེ་ང་འོང་དུས་དེ་དང་ཧོ། ཡང་རྫོང་གི་རྒྱ་རྒྱུད་ཚ་ལང་བཟོ་རྒྱུ་དེའི་བརྒྱུད་ནས་དེ་སྣ་དགའ་རྒྱ་སྣ་དགའ་རྒྱ་དེ་བུ་མོ་དེ་ཡར་ཁྲིད་མ་རོགས་དེ་སྣ་དགའ་ཐུ་ལེ་རེད། དེ་དེའི་བརྒྱུད་དེ་ན་ལ་ལའོ་སྤུན་བདུན་བུ་མོ་སྤུན་བདུན་བཟོ་རྒྱུ་དེ་གི། ལའོ་སྤུན་བདུན་བཟོ་རྒྱུ་གི་འོང་རི་དེ་འབུ་བདུན་འོང་རེད། དེ་ནས་དེ་རེ་བས་འདུག་ནས་དེ་བུ་མོ་དེ་ཡར་དམག་དཔོན་ཉག་ལ་ཡར་འགྲོ་རྒྱུ་མ་ཉན་དེ་ངོ་འགྲོ་ཚ་ཕོ་ཁ་ཆེ་བས་དེ། ཅིན་ཤ་རྒྱ་འོང་ནས་འཛུམ་མི་འདི་ཡར་ཏི་ཤང་གི་ཡར་རྒྱ་འོང་དུས་ཏི་ཤང་ངོ་ཚ་ཕོ་ཁ་ཆེ་བས་སུ་འཛུམ་འགྲོ་དུ་ཕོ་ཁ་ཆེ་བས་ངོ་ཚ་དེ་ལས་བཟོ་དང་འདྲ་བྱུང་རེད། དེ་ཏི་ཤང་ཁྲུས་འཕྲོ་འཕྲོ་འོང་དུས། དགྲ་ཞབས་དགྲ་ཞབས་ཤོང་དུས་ཆེ་ཟེར་ན། ཕ་བོང་ཆེན་པོ་མ་བྱས་རྡོ་རྩ་བའི་གཞིར་བཟུང་ཕ་བོང་དེ་དུམ་བུ་ལྷུང་བཞིན་དུ། དེ་ལྟ་བུ་གི་གཏམ་རྒྱུད་མང་པོ་བྱུང་རེད། དེ་རི་བོ་ཆེ་གི་དེ། སྲུང་མ་དམག་དཔོན་གཡུལ་རྒྱལ་གི་བུ་མོ་དེ་སོང་ཡར་ཁྲིད་འཇོག་འདུག་དེ་ནི། བུ་མོ་དེ་གི་ནང་ནས་ད། ལུས་པོ་ཡང་མོ་མ་འདྲ་ལས་ཀ་རྒོད་པོ་མ་འདྲ་བྱས་འོང་ས་རེད། དེ་ཡར་སྔོན་ལ་ཡར་འཇོག་སོང་དུས། དེ་རི་བོ་ཆེ་གི་ཁྲ་འཇིགས་མ་ཡར་རྒས་ཚེ་དེ་རེད། འཛིན་མ་གཞུང་ལ་བཙལ་ནས་དེ་ན་དེའི་ཆ་དེ་ནས། རྫ་རྒྱལ་མོ་བཟོ་རྒྱུ་དེ་མེད་དེ་རེད་ཐུག་ལེ་ཡིན། དེ་རྒྱལ་མོ་བཅས་ལ་ལུས་པོ་ལྗིད་མོ་མ་འདྲ་བྱས་གཡོ་བ་ཆེན་པོ་མ་འདྲ་བྱས་འོང་ས་རེད། དེ་ལྟ་ཡ། ཡག་མོ་མ་འདྲ་སོང་འོང་ས་མ་རེད། དེ་ལྟ་སོང་དེ་ལྗིད་དེ། ཨོ། རི་བོ་ཆེ་གི་ཁྲ་འཇིགས་མ་འོང་ས་ལ་ཡར་བཙལ་ཡ་མ་རེད་དེ་གཡོ་རྒྱལ་མོ་བཟོ་རྒྱུ་དེ། དེ་ནི་རྒྱལ་མོ་རི་ཤོག་བཟོ་རྒྱུ་དེ་རི་བོ་དེ་ཡང་ཡིན་བཟོ་མ་འགྲོ་གི་གཏམ་རྒྱུད་དེ་རེད་ཅེས་པ་ཤེས་ཀྱང་ལེ་རུང་། ཨོ་དེ་རེད་ཅེས་རེད། དངུལ་རྫ་ཟལ་མོ་སྒང་གི་ཡུལ་ཤུལ་རི་བོ་ཆེ་ནི་སྐྱུར་ཆུ་དང་འཛུ་ཆུ། སྐྱེ་ཆུ་བཅས་ཆུ་བོ་གསུམ་གྱི་འབབ་རྒྱུད་དུ་ཆགས་ཤིང་། ཞིང་འབྲོག་ལས་འཕེལ་རྒྱས་ཆེ་བས་གཙང་གསུམ་འབབ་ཁུལ་གྱི་མེ་ཏོག་ལི་ཞེས་གྲགས་པ་དང་། སྲིད་པ་ཆགས་པའི་ལྷ་དགུ་ལས་ཇོ་བོ་གཡུལ་རྒྱལ་ལམ་དམར་པོའི་གཡུལ་རྒྱལ་ཡང་གནས་དེ་ན་ཡོད། འོ་ན་ཡུལ་ཤུལ་རི་བོ་ཆེ་ལ་རིན་ཆེན་གྱི་གཏམ་རྒྱུད་ཅི་འདྲ་ཡོད་རྒྱུ་རེད་ཟེར་ན། དེ་མཚམས་གཉིས་པ་དེ་ཅི་ཟེར་ན་གནས་མཆོག་ཡིད་བཞིན་ནམ་མཁའ་མཛོད། ཡིད་བཞིན་ནམ་མཁའ་མཛོད་དེ་ཐམས་ཅད་ཀྱི་ཤེས་ཕྱོགས་ལས་དང་། རི་བོ་ཆེ་ལྕགས་ཟམ་ཁ་དང་། མཚོ་སྔོན་གྱི་ནང་ཆེན་རྫོང་གི་ས་མཚམས་དུ་ཆགས་འདུག་གི། དེ་འོ་གནས་རི་ཆེ་བ་ཅིག་ཅིག་རེད། ད་ཙེ་ད་འོ་རེད། གནས་བཤད་ནང་ལ་ཡིན་ན་མིང་གཞན་དག་ལ་ཁམས་ཀྱི་གླ་བ་གངས་ཅན་རྫོང་ན་དེ་དེ་རེད་ཅེས་བཤད་ཡོད་ལ་རེད། དེ་ནང་དུ་ན་ལ་དེ་ནི་མི་ལོ་སྟོང་ཕྲག་ཁ་ཤས་གོང་ནས་ཡལ་འགྲོ་འདུག་གི་གནས་རི་ཅིག་དེ་སློབ་དཔོན་པད་མ་འབྱུང་གནས་ཀྱི་མདོ་བྱང་མཛོད་ཀྱི་དེ་གི་དཔེ་ཆ་དེའི་ནང་ལ་འདི་འདྲ་གསུངས་ཡོད་ལ་རེད། བོད་ཀྱི་མདོ་ཁམས་ལྷོ་ཞེས་བྱ་བ་རུ། སྤྲུལ་པའི་གནས་མཆོག་ནམ་མཁའ་མཛོད་ཅེས་བྱ། བྲག་རི་ཁྲོ་བོ། བྲག་རི་ཁྲ་བོ་གཡུ་འབྲུག་གནམ་གྲོང་འདྲ། བསྐལ་བཟང་སངས་རྒྱས་སྟོང་རྩ་རང་བྱོན་ཡོད། མཐའ་གྲུའི་ནོར་སྣ་108་སྦས། གསང་བའི་ཕུག་པ་མདའ་རྒྱང་གང་ཙམ་ཡོད། དེ་རུ་པདྨ་བདག་གིས་ལོ་བདུན་བསྒྲུབས། གསུང་གི་གཏེར་ལྔ་ཡོན་ཏན་གནས་ལྔ་སྦས། ཡུལ་གྱི་ཆགས་ཚུལ་དགའ་འཁྱིལ་ལྟ་བུ་ལ། དབུས་ཀྱི་ཆ་ལ་རྫུ་འཕྲུལ་བྱ་རྒྱུ་ཡོད། གཡོན་གྱི་རི་ནི་དུང་སེང་འགྱིང་བ་འདྲ། དེ་རུ་གཉའ་བིང་སྤྲུལ་པ་ཡེ་ཤེས་འབྱུང་། དེ་རུ་སོང་ནས་དེ་ནི་འོ། དེ་ན་ལས་ན་སློབ་དཔོན་པདྨ་འབྱུང་གནས་དང་རྗེ་འབངས་ཉེ་ལྔ་དེ་ཡིན་ན་དེ་ན་ཕར་འདི་དེ་ལོ་བདུན་ལ་སྒྲུབ་པ་མཛད། དེ་ནི་གཏེར་མང་པོ་སྦས། དེ་ན་རྗེ་གི་དེ་ན་རང་བྱུང་མང་པོ་ཡོད་ས། སློབ་དཔོན་པདྨ་འབྱུང་གནས་ཀྱི་དང་རྗེ་འབངས་ཉེ་ལྔ་དེ་བཞུགས་ས་གི་དེ་ནི་བྲག་ཕུག་དང་རྗེ་ཇོ་ལེ་རེད། དེ་རྗེ་འབངས་ཉེ་ལྔ་དེ་དེ་ན་རྩ་བ་འདི་དེའི་གི་གྲུབ་རྟགས་མང་བོ་དེ་དཔེ་ཆ་ཡོད་ན་ཁ་ཤས་ནམ་མཁའ་ལ་འཕུར། ཁ་ཤས་ས་ལ་འཛུལ། ཁ་ཤས་བྲག་པ་ལ་འདི་ཕར་རྒྱག་ཚུར་རྒྱག་བས་འགྲོ་ཟེར། ཁ་ཤས་ལུས་པོ་ལ་མེ་འབར་འགྲོ་ཟེར་ཟེར། དེ་འདྲ་མང་བོ་ཅིག་བཤད་པ་མང་བོ་ཅིག་རྗེ་ཇོ་ལེ་རེད། ད་དེ་ན་ས་ཆ་དེ་ན་ལ་དེ་དེ་ན་ལ་དེ་རེད་ཅེ་རེད། དེ་ཡང་ཕྱིར་ཟེར། མདོ་ཁམས་ཀྱི་གནས་ཆེན་25་རྫོགས་ཀྱི་ནང་གི། ད་ད་རེས་གོང་ལ་བཤད་རྒྱུ་ལུས་སོང་ནས་མདོ་ཁམས་ཀྱི་གནས་ཆེན་25་རྫོགས་ཀྱི་དེ་འོང་མདོ་སྨད་ཕྱོགས་ལ་གནས་ཆེན་25་བརྩི་རྒྱུ་ལས་དེ་ང་གི་རི་བོ་ཆེ་གི་ས་ཆ་ནས་བཤད་དགོས་དུས་ན། ཅེ་དང་པོ་ན་ལ་གནས་མཆོག་ཡིད་བཞིན་རྫོགས་ཀྱི་དེ་རེད། གཉིས་པ་དེ་ན་ཅི་ཟེར་ན་ང་གི་སྤོམ་ནས་ལྷ་བྲག་དཀར་པོ། སྤོམ་ནས་བྲག་དཀར། དེ་ནས་གཟི་བརྗིད་ལ་སོགས་པ་དེ་མདོ་ཁམས་གནས་ཆེན་25་རྫོགས་ཀྱི་དེ་གི་གོང་ལ་འོ་དང་སྨད་འོ་དང་གི་རི་བོ་འོ་དེ་རེད་ཅེ་རེད། དེ་དེ་རེད་ཅེ་རེད། དེ་ན་ལ་ཡིད་བཞིན་ནམ་མཁའ་མཛོད་རྫོགས་ཀྱི་དེ་ཆགས། དེ་འོ་རྗེ་འབངས་ཉེ་ལྔ་དེ་ན་སོང་ནས་དེ་ནས། བཀའ་འདུས་ཆོས་ཀྱི་དཀྱིལ་འཁོར་རྫོགས་ཀྱི་དེ་གི་ཞལ་ཤེས། སྨིན་བྱེད་ཀྱི་དབང་བསྐུར། གྲོལ་བྱེད་ཀྱི་གདམས་པ་གནང་། དེ་ཕྱོགས་གཞན་ལ་རྗེ་འབངས་ཉེ་ལྔ་དེ་གི་ལོ་བདུན་ལ་སྒྲུབ་པ་རྒྱུད་ལ་བརྩོན་རྒྱུ་དེ་གི་རྗེས་ཤུལ་དང་རྗེས་འཇུག་རེད། དེ་ནང་བཞིན་གྱི་སློབ་དཔོན་པདྨ་འབྱུང་གནས་ཀྱི་ལུང་བསྟན་པ་ནང་བཞིན་གྱི་བླ་མ་རྗེ་ཕ་བོང་ནི་སངས་རྒྱས་ཡེར་པ་རྫོགས་ཀྱི་དེ་གི་ཡེར་པ་བཀའ་བརྒྱུད་རྫོགས་ཀྱི་དེ་གི་དགོན་པ་རྗེ་ཡེར་ཕོ་དགོན་རྫོགས་ཀྱི་དེ། ད་ང་ཚོའི་འདྲ་ན་རི་བོ་ཆེ་གི་ས་ཁོངས་རེད། ད་ཧོང་ནང་ཆེན་གྱི་ས་ཁོངས་རེད། དེ་ན་ན་ཡེར་ཕོ་དགོན་པ་རྫོགས་ཀྱི་དེ། འོ། བྲག་རི་བྲག་ཕུག་འོ་ས་ཅིག་འོ་རེད། དེ་གི་དེ་ན་དགོན་པ་ཅིག་བརྒྱབ་ནས་དེ་དེ་ན་ལོ་མང་པོ་བཞུགས་ནས་ཡེར་པ་བཀའ་བརྒྱུད་རྫོགས་ཀྱི་དེ་གི། འོ་ཆོས་བརྒྱུད་དེ་དེ་ནས་པ་ལས་རེད། དེ་ན་ད་ཧོང་ངེ་གེ་གི་བ་ཧོ་ན་རྫོགས་རེད་ཧོ། བ་ཧོ་ན་རྫོགས་ལས་མ་རེད། བ་ཁོ་ན་རྫོགས་ལས། བ་ཁོ་ན་རྫོགས་ལས་རྒྱུ་མཚན་ཅི་རེད་ཟེར་ན་ང་ཚོ་སངས་རྒྱས་ཀྱི་ཡེར་པ་དེ་ན་ཕ་བོང་དེ་ད་དགོན་ས་ཅིག་རྒྱག་དགོས་འདུག་བསམ། དེ་ཁྱེད་རི་བྲག་ཏུ་བྲིས། འོ། ཏི་བཏགས་པ་ལ་སོགས་པ་དེ་ཡེ་བས་དུས་དེ་ནུབ་ཀྱི་དེ་ལ་གཉིས་གཉིས་དེ་དུས། ཧང་གཉིས་ཕོ་བོའི་ག་ཤ་གཉིས་འདུག་ས་རེད། ཟམ་འདུག་ས་རེད། དེ་ཟམ་དུ་དུས་ཕྱི་ཉིན་མེ་རེད་དེ་ཧང་མེད་དེ་ལས་ཟེར། ཧང་མེད་དུས་བཙན་ཉོ་ཟེར་དུས་བ་ཅེ་གི་ཧང་ཡག་ཅེ་ཁོ་སོང་ན་བྲག་ཕུག་འོ་ས་དང་ཕུང་ཡོད་རེད་ཟེར། དེ་དེ་དུས་ས་ཆ་དེ་མ་ཡིན་ལ་བ་ཁོ་ན་ཐུག་ལས་བཟུང་དེ་དེ་ན་ལ་བཤད་པ་མང་ཆེ། སངས་རྒྱས་ཡེར་པ་རྫོགས་ཀྱི་དེ་ན་དགོན་ས་དེ་ན་སྐྱེས་རེད། གཞན་ཡག་གི་ཕར་འགྲོ་ས་ལ་ཞང་སྟག་སྣ་དགོན་པ་རྫོགས་ཀྱི་དེ་སངས་རྒྱས་ཡེར་པ་གི། འོ། ནི་རེད། དེ་རེད་ཅེ་རེད། དེ་དེ་ན་དེ་ན་ལ་འོ་རེད། རྗེ་འབངས་ཉེ་ལྔ་ཕར་ཕུལ་ལས་གི་གཞན་ཡང་གི་དེ་ནས་འོ། བླ་མ་མང་ཆེ། དཔེ་ཆ་བཞག་ན་ཅེ་དེ་འོ་རེད། ཅི་ཚོ་ལ་གོ། གཏེར་སྟོན་མཆོག་གྱུར་གླིང་པ་རྫོགས་ཀྱི་དེ་གི་དེ་ནས་ནི། ད་ཧོང་ངི་གི་གི་ཕྱོགས་སྔ་ནང་གི་གནས་བརྟན་དགོན་པ་ཞག་འདི་མི་དེ་གི་དེ་ན་བཞུགས། དེ་ན་བཞུགས་ནས་དེའི་མི་ཧོང་སྟོན་ས། དེ་གི་ལོ་རྒྱུས་ལ་རེད། དེ་ནས་ཀརྨ་གི་མཁན་ཆེན་རིན་ཆེན་དར་རྒྱས་རྫོགས་ཀྱི་དེ་གི་དེ་ལ་ཡིན་ན་གནས་བཤད་ཆ་ཚང་དེ་རེད་བྲིས་དེ་རེད་ཅེ་རེད། དེའི་རི་དེ་ལ་ཡིན་ན་ཅི་ཟེར་ན་ད་ཧོང་ཕར་ལྟ་གི་ན་ནགས་ཚལ་རྫོགས་པོ་ཡོད་པ། རི་སྐེད་དུ་ཡིན་ན་སྤང་ཐང་ཉམས་དགའ་མོ་ཡོད་པ། རི་རྩེ་དེ་རྫ་ཡིས་གཏོང་བསྡད་པ། ཕྱོགས་དེ་ན་ད་རུང་ཡིད་བཞིན་གྱི་ཕོ་ཆུ་ཚོ་བཙལ་བ་ལས་རེད། ད་རི་རྩེ་ཅན་ཟླ་ལྔ་ཅན་སོང་ནས་ཡིན་དུས། བྲག་ཨ་འདྲི་ཤ་རྒྱ་འགྲོ་དེ་གི་ས་ཕུ་ན་གྲོག་ཕུ་ན་ལ་བྲག་བ་ཅན་ཕུ་ན་ལ་དེ་ནས་ཆུ་ཅན་ཡ་ཆུ་མིག་དུང་མོ་མ་ཅན་ཡ་མཆིས། དེ་ལྟ་ལག་པ་ཕར་ཐག་རིང་ཕར་སེང་འདུག་ན་ནང་པ་ན་ཕར་སེང་འདུག་དེ་ཤུགས་ཀྱིས་ནི་ཆུ་ཚོ་ལས་ཆུ་འཐེན་ཆུ་དེ་དུང་མོ་མ་ཅན་ཡང་ཧོ་མ་ཅན་ད་དེ་ངོ་མ་ཡ་མཚན་ཅན་བྲག་པ་ལ་ནི་ཆུ་དེ་རི་ཅན་ཕྱིན་དེ་དེ་རི་ཅན་ད་དེ་ཕོ་ཆུ་དེ་གཏོང་ཕོ་ཆུ་དེ་མཐོང་ན་ཅེ་ཕོ་ནས་སྲིད་འཛུལ་ནི་དེ་ཐག་རིང་ང་གི་ས་ཆ་གི་གཞན་དག་ནི་མོ་མོ་འོ་མོ་ཧ་ལས་འོ་ལེ་རེད། དེ་དེ་ན་འགྲོ་ནས་ཡིད་བཞིན་གྱི་ཕོ་ཆུ་རྫོགས་ཀྱི་དེ་ལ་ན་ཡ་འདྲ་དེ་རི་ཅན་འོ་རེད། དེ་ལ་ན་ཅི་ཟེར་ན་ང་ཚོ་གི་དེ་ནི་འོ་ཁམས་ཀྱི་གནས་ཆེན་25་གི་ཡ་གྱལ། ཡིད་བཞིན་ནམ་མཁའ་མཛོད། ཁམས་ཀྱི་གླ་བ་གངས་ཀྱི་འཛིན་ན་འདྲ་དེ་རེད་ཅེ་རེད། ད་དེང་སང་ངོ་སྤྲོད་རྫོགས་ཀྱི་དེ་ཅི་རེད་ཟེར་ན་གནས་ཆེན་པོ་ཇོ་བོ་གཟི་བརྗིད། གནས་ཆུང་དེ་ལ་མིང་གཞན་ན་དེ་ལ་ན་གཟི་ཡི་མ་ཡོ་ག་པ་ཟེར་ཡ་འདྲ་འོ་མདོ་ཁམས་གནས་ཆེན་25་གི་ཅེ་རེད། དེ་དེ་ན་ལ་འོ་རེད། རི་མཐོ་ཡ་མཐོ་ཡ་དེ་ཁོ་གཟི་བརྗིད་ཀྱི་རེད། དེའི་བར་ལ་ཉི་ལ་རྩ་ཁོ་ལ་སྤང་རི་མོ་ཧོ་རེད། རྫ་རི་མོ་ཧོ་རེད། དེ་རི་དེ་ཁྲ་ཙུག་ཡ་ནི་ཁོ་རི་གཞན་དག་དེ་ལ་ན་མཐོ་མཐོ་ཏིང་འདྲ་བའི་དེ་སང་སང་འདྲ་ཅེ་བའི་ནི་ རི་མཐོན་པོ་མོ་ཅིག་ཡིན་ན་ལ་འོ་ལེ་རེད། རི་རྩེ་སོང་དོ་ཅིག་རི་ཅིག་མོ་ཅིག་དེ་རེད་རེད། དེ་ལྟ་ཀ་ཡིན་ན། འོ་བོད་ཀྱི་གནས་ཆེན་བརྒྱ་ཡི་གོང་བ། འཁོར་ལོ་བདེ་མཆོག་ཡོན་ཏན་གྱི་གནས། ཇོ་བོ་གཟི་བརྗིད་དང་། གངས་ཅན་ཉེས་ཅན་ནང་གི་གྲས་ཅན་ཡིན། དེ་བོད་ལྗོངས་ཀྱི་ངོས་ནས་བཤད་ན་ཆི་ཟེར་ན་གནས་ཆེན་25གི་ཡ་གྱལ། དཔེ་ཆ་ཡིན་ན་ཆི་ཟེར་ན་སྟོད་ལ་ཡིན་ན་གངས་རིན་པོ་ཆེ། བར་ལ་ཡིན་ན་མི་ལ་རས་པ་བཞུགས་འདུག་ས་ངོས་སྒྲུབ་པ་བཞག་ན། དེ་ནས་རས་པ་མི་ཕམ་དང་མཉམ་པོ་ལ་བཞུགས་ནས་སྒྲུབ་པ་བཞུགས་འདུག་ས་གི་ལ་ཕྱི་གི་གངས་རྫོང་གི་དེ་རེད། དེ་དབུས་ལ་ཡིན་ན་དབུས་ཀྱི་ཙཱ་རི་བྲག་རྫོང་གི་དེ་གནས་ཆེན་པོ་ཅིག་རེད། དེ་སྨད་ལ་ཆ་བཞག་གི་དེ་ན་ཆི་ཟེར་ན་ཇོ་བོ་གཟི་བརྗིད་འཛམ་གླིང་ཡིན་བཞག་རྫོང་གི་དེ་ཅིག་གཞན་ཡང་གི་རོང་བཙན་ཁ་བ་དཀར་པོ་རྫོང་གི་དེ་གནས་ཆེན་25གི་ཡ་གྱལ་དེ་གི་གྲས་སུ་བགྲང་སྲོལ་དེ་རེད་བ་རེད། དེ་ལྟ་ལ་ནི་གནས་རི་དེ་ན་གོང་མི་ཚིག་གི་རྩ་ཆེན་པོ་ཅིག་ཡིན་པ་སྙན་གྲགས་ཆེན་པོ་ཡིན་པ་དེ་རེད་ཀྱང་རེད། དེ་ད་རེས་གོང་ལ་བཤད་པ་ནང་བཞིན་རེད། གཟི་བརྗིད་དེ་ཕོ་ནས་བལྟས་ན་ཆི་ཟེར་ན་གངས་རི་རྩེ་གསུམ་ཡོད་པ། ནང་ནས་བལྟས་ན་རྒྱུ་ནོར་བུ་ཆུ་ཤེལ་ལས་གྲུབ་སྟེ་འདུག་གི་མཆོད་རྟེན་བཀྲ་ཤིས་འོད་འབུམ་རྫོང་གི་མཆོད་རྟེན་གྱི་རྣམ་པ་ཅིག་ཡིན་པ་དེ་རེད་ཟེར་ལ་རེད། རྩེ་མོ་དེ་ན་རི་དེ་གི་རྩེ་མོ་དེ་ལྷ་གི་གནས་སུ་སོང་ནས་ལྷ་གི་སྐོར་ར་བརྒྱབ། རྩ་བ་དེ་ན་ཀླུ་གི་གནས་སུ་སོང་ནས་ཀླུ་རྣམས་ཀྱི་སྐོར་བ་བརྒྱབ། སྐེད་པ་དེ་ཡིན་ན་མི་གི་གནས་སུ་སོང་ནས་མི་རྣམས་ཀྱི་སྐེད་པ་བརྒྱབ། སྐོར་ར་བརྒྱབ། དང་སྐོར་ར་བརྒྱབ་ནི་མི་མང་པོ་རེད། རོགས་ཆེ་བ་མང་པོ་འགྲོ་རེད། ནང་ཆེན་རྒྱ་རྒྱུ་ནི་མང་པོ་ཅིག་ལྷག་རེད། དབྱར་ཁ་ལྷག་པར་དུ་དབྱར་ཁ་སྐོར་ར་བརྒྱབ་མི་མང་པོ་ཅིག་ཡོད་རེད། དེ་རེད་ཅེས་རེད། དེ་ནས་དེ་ན་ལ་གནས་བཤད་པ་དེ་མདོར་བསྡུས་ཀྱི་ཅིག་ཆི་རེད་ཅེས་བ་རེད་ཟེར་ན་དཔེ་ཆ་གི་ན། ཤར་ཕྱོགས་དེ་ན་སངས་རྒྱས་སྟོང་སྐུ་གི་དཀྱིལ་འཁོར་ཚང་ཟེར། ལྷོ་ན་སྨན་བླ་གི་དཀྱིལ་འཁོར་ཚང་ཟེར། ནུབ་ན་ཚེ་དཔག་མེད་ཀྱི་དཀྱིལ་འཁོར་ཚང་བ། བྱང་ན་བྱམས་པ་སྐུའི་དཀྱིལ་འཁོར་ཚང་བ་སོགས་དཀྱིལ་འཁོར་མང་པོ་ཡོད་ཟེར། ཐེག་པ་རིམ་དགུ་གནས་འདི་ཚང་བར་བསྟན་ཟེར། འདི་ན་ལ་དེ་རིང་ཚོགས་མང་པོ་ཅིག་དཔེ་ཆ་བཞག་ན་དངོས་གྲུབ་འགུགས་པ་གི་ཚོགས་བཞི། བར་ཆད་སེལ་བ་གི་ཚོགས་བཞི། དབང་ཐང་རྒྱས་པ་གི་ཚོགས་བཞི། དགྲ་བགེགས་སྒྲོལ་བ་གི་ཚོགས་བཞི། དངོས་གྲུབ་ལེན་པ་གི་ལུང་པ་བཞི། ཞིང་སྐྱོང་གི་འཕྲང་བཞི། མ་བཞེངས་པ་གི་མཆོད་རྟེན་བཞི། ཆུ་བོ་འབབ་དྲག་པ་བཞི། རྩ་ཆེན་པོ་བཞི། མ་བརྩིགས་པ་གི་ཁྲི་བཞི། གྲུབ་པ་ཐོབ་པ་གི་ཕུག་པ་བཞི་ལ་སོགས་པ། དེ་བཤད་སྲོལ་མང་པོ་ཅིག་ཡོད་ལེ་རེད། དེ་ཡང་ཆི་ཟེར་ན་སློབ་དཔོན་པད་མ་འབྱུང་གནས་ཀྱི་དེ་ནི། ཟབ་གཏེར་13དེ་སྦས་བཞག་ས་གི་གནས་ཁྱད་པར་ཅན་ཡིན་ཙང་། གནས་དེ་གི་ནང་ལ་ཡིན་ན་དེ་རིང་། འོ། ཆུ་ཐོག་གི་ན་ད། རང་བྱུང་ཁམས་ཀྱི་མེ་ཏོག་ཡ་མཚན་གྱི་རྩྭ་ཡ་མཚན་གྱི་ཆུ་ཡ་མཚན་གྱི་དེ་རིང་མ་འོ་ཟོ་ལས་དཔེ་ཆ་གི་ན། རྩྭ་ཀླུ་བདུད་རྩྭ་ལ་ཀླུ་བདུད་རྡོ་རྗེ། རྩྭ་ཀླུ་བདུད་རྡོ་རྗེ་རྡོ་རྗེ་དེ་ཆི་ཟེར་ན། འོ་ར། ཉིན་གུང་དེ་ན་དུ་བ་མེད་འདུག་མོ། མཚན་ལ་དེ་ན་སྨན་འབབ་འདུག་མོ། དྲི་མ་སྣོམ་གྱི་ན་ཡུལ་གྱི་དྲི་མ་ལྟ་བུ་ཡོད་ཟེར། མེ་ཏོག་མཐོང་བ་དོན་དེ་མེ་ཏོག་དེ་འདྲ་མ་ཅན་མཐོང་ན། དེ་ནས། འོ་ར། རང་གི་རྒྱུད་ལས་ན་བྱང་ཆུབ་ཀྱི་སེམས་ཐོབ་པ། ཆུ་འགྲོ་བ་འདྲེན་པ་རྡོ་རྗེ་དེ་སྲོག་གི་ཁ་ལ་སོང་ནས་འཇའ་ལུས་ལེན་ཚུལ་ལས་དེ་འདྲ་མ་གི་བཤད་པ་བཤད་སྲོལ་མང་པོ་ཅིག་ཡོད་ལེ་རེད། དེ་གཞན་ཡང་གི་བཤད་སྲོལ་གཞན་དག་ལ་ཆི་ཟེར་ན་རི་དེ་མཐོན་པོ་ཅིག་རེད། རི་མཐོན་པོ་འོང་དུས་རི་དེ་གི་རྩེ་མོ་དེ་ན་ལ། ཁ་ཤས་ཀྱིས་བརྩིས་ན་དཔག་བསམ་གྱི་ལྗོན་ཤིང་ཅིག་ཡོད་རེད། ཁ་ཤས་ཀྱིས་བརྩིས་ན་ཙན་དན་གྱི་སྡོང་པོ་ཅིག་ཡོད་རེད། གང་ལྟར་ན་མ་ལྟར་ན་ཆི་ཟེར་ན་ཤིང་ཡ་མཚན་ཅིག་ཟེར་ཤིང་ཤིང་དེ་ག་ཡིན་ན་རྩེ་མོ་དེ་ན་ལྷ་ཡུལ་ལ་ཡར་སོང་། དེ་གོ་རེད་ས་ཤིང་དེ་ག་ཡིན་ན་ཤིང་སྡོང་དེ་ཡིན་ན། གངས་ནས་ཆུ་བྱུང་དུས་ཆུ་གི་ཁོག་འོང་དུས། འོ་ངེད་ཀྱི་ཤུག་པ་གི་ཤུག་སྡོང་གི་ཆས་སུ་བཟོ་ལྟ་འདྲ་དེ་ལྟ་བུ་གི་འདྲ་མི་འདྲ་དེ་འདྲ་མ་མང་པོ་ཅིག་རྙེད་རྒྱུ་འོ་རྙེད་མྱོང་ཚུལ་ལས་ཀ་དེ་འདྲ་མང་པོ་ཅིག་འོ་ལེ་རོ། དེ་རེད་ཅེ་རེད། གང་ལྟར་རི་དེ་གི་རྩེ་ན་ཆི་ཟེར་ན་ལོ་སྟོང་ལ་མི་བཞུ་ཏོག་གི་འཁྱགས་རོམ་གངས་ཀྱི་སྟོང་ལྡན་པ་དེ་རེད་ཅེ་རེད། སྐེད་པ་མཐོ་ས་ལ་དེ་རྫ། སྨད་དུ་ལ་དེ་ནི་གཡུ་ཡི་སྤང་ལྗོངས་ལྟ་བུ་འབྲོག་པ་ནང་གི་དེ་འདྲའི་རུ་བ་འགྲོ་ས་ཆུ་ལོག་འཚོ་ས་གི་སྤང་ཉམས་དགའ་བ་དེ་རེད་འོ་རེད། དེ་ས་ཆ་དེ་ན་ལ་ཤ་བ་གནའ་བ་ཤ་ན་སྒོ་སོང་ས་དྲེད་མོང་དེ་བཞིན་ནོར་ནག་གི་ཕ་ས་ལྟ་བུ་དེ་རེད་ཅེ་རེད། དེ་ནས་གཞན་ཡང་གི་བཤད་སྲོལ་གཞན་དག་ཆེ་བར་ཟེར་ན། གཟི་བརྗིད་ཀྱི་རི་འདབས་དེ་ན་ན་ཡིན་ན་སྲོག་ཆགས་འདྲ་མིན་ཅིག་ཡོད་རེད། གངས་སེང་ཟེར་བ་དེ་དེ་རུ་ཡོད་རེད། ཁ་ཤས་ཀྱིས་མཐོང་མྱོང་རེད། དེ་རེད་བཤད་སྲོལ་ཡོད་རེད། ཨང་ཁ་ཤས་ཀྱིས་བཤད་ན། གཟི་བརྗིད་རྫོགས་རྒྱུ་དེ་ན་བསྐལ་པ་ཡ་ཐོག་གི་སྐབས་སུ་ལས་ན་དཀར་པོ་དུང་འདྲ་བ་ཅིག་ཡིན། དེ་བར་དུ་འདྲ་ཡིན་ན་ད་ཧོང་འདྲ་བཤད་ཀྱི་དེ་ན་ཁྲ་བོ་དེ་ན་གཟི་འདྲ་བ། དེ་དུས་འགྱུར་དུས་འགྱུར་འདྲ་རེད་འདུག་འདུག་ཆི་ཟེར་ན་སྨུག་པོ་ཁྱུང་འདྲ་བའང་རེད་ཟེར་ན་གཙོ་བོ་ཁྱེད་རྣམ་ཤེས་ཀྱི་ངོས་ནས་བཤད་འདུག་ལས་བཟོ་ལྟ་འདྲ་བྱའོ་ལས། དེ་མེད་ཤི་ཟེར་དེ་སྨུག་པོ་ཁྱུང་འདྲ་བ་སྐབས་སུ་ལས་ན་དེ་ནི་ས་ཆ་དེ་ན་དྲོད་ཆེན་པོ་ལྷག་དྲོད་ཆེན་པོ་ལྷག་འདུག་ཞིང་ནགས་རྫོགས་པོ་ཞིག་དེ་ནི་དེ་རེད་རེད་བསམ་དུས། རོང་བཙན་ཁ་བ་གི་གནས་དེ་མང་ཆེན་ས་ཆ་ཡིན་ན་གཟི་བརྗིད་ཀྱི་མདུན་ལ་ཡག་པོ་འོང་རེད་ཟེར། དེ་རིང་གི་བཤད་སྲོལ་མང་པོ་ཅིག་བཤད་ཀྱི་ཡོད་ལེ་རེད། མ་འཕྲོད་ལ་གཏམ་རྒྱུད། དེ་ནང་བཞིན་གྱི་དེ་ནི་མཚོ་དེ་ནང་ལ་མཚོ་གླང་རེག་མྱོང་ཟེར་ཡང་འདྲ། མཚོ་ལོག་རེག་མྱོང་ཟེར་ཡང་འདྲ། སྲོག་ཆགས་གང་ལྟར་ཕར་ལྟ་དུས། ལོག་ནས་ཡིན་བསྡད་པ་ལོག་དེ་མདོག་སྔོན་སྔོན་རེད་འདུག་གླང་ངེ་དེ་ཡང་མདོག་སྔོན་སྔོན་རེད་འདུག་གླང་ངེ་དེ་ཁ་ཤས་ཆི་ཟེར་ན་འོ་མཚོ་རྩ་དེ་འོང་ནས་དེ་ནི་ང་གེ་གི་ཟོག་བཏང་དུས་དེ་པ་ལ་ལོན་ནས། དེ་ནི་འོ་རེད། ཟོག་ལ་གདོང་ཁ་རྒྱབ་ལ་སོགས་པ་དེ་རེད་བས། དེ་ནི་མི་དེ་གི་གཞི་ཐག་རྒྱབ་ས་ལ་སོགས་པ་དེ་ནི་མ་གི་བཤད་སྲོལ་ཡང་མང་པོ་བྱས་འོ་ལེ་རེད། ངོ་མཚར་ཆེ་བའི་རི་བོ་ཆེ་ཞེས་བྱ་བ་གི་དེ་ཁ་བྱང་དུ་བྱས་ནས་དེ། རི་བོ་ཆེ་གི་མི་ཆོས་རིག་གནས་སྐོར་ནས་དེ། འོ་ཆེ་ཞིང་ཆུང་ཞིང་གི་ལོ་རྒྱུས་དེ་ཚང་མ་ལ་ཞུ་རྒྱུ་ཡིན། རི་བོ་ཆེ་ནི་དེ་བོད་ལྗོངས་ཀྱི་ལྷ་ས་ནས་དེ་ཕོ།